ལྷན་རྒྱས་གྲོགས་པོ་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། སྤྱི་ལོ་2013ལོ་ཟླ་བ་བདུན་པའི་ཚེས་1ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཀྱི་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་བཞུགས་སྒར་རྡ་རམ་ས་ལར་རྒྱལ་བ་རིན་པོ་ཆེ་མཆོག་གིས་ཝེ་ཏི་ནམ་གྱི་ཆོས་ཞུ་བ་རྣམས་ལ་གསུང་ཆོས་གནང་བཞིན་ཡོད་པ་རེད། དེ་རིང་དང་སང་ཉིན་ཉིན་གཉིས་ཀྱི་རིང་ལ་གོང་ས་མཆོག་གིས་རྗེ་ཙོང་ཁ་བས་མཛད་པའི་ལམ་གཙོ་རྣམ་གསུམ་གྱི་གསུང་ཆོས་གནང་གི་ཡོད་པ་དང་། ཐེངས་འདིའི་ཆོས་ཞུ་བ་གཙོ་བོ་ཝེ་ཏི་ནམ་གྱི་ཆོས་ཞུ་བ་ཡིན་ཞིང་། ཕྱི་རྒྱལ་གྱི་ས་ཕྱོགས་མང་པོ་ནས་ཕེབས་པའི་ཆོས་ཞུ་བ་ཡོད་སྟབས། ཐེངས་འདིའི་གསུང་ཆོས་ཆ་ཚང་ལ་ཝེ་ཏི་ནམ་གྱི་སྐད་དང་དབྱིན་སྐད། རྒྱ་སྐད། ར་ཤི་ཡ་སྐད་སོགས་ཀྱི་སྐད་སྒྱུར་བ་ཡང་གོ་སྒྲིག་བྱས་ཡོད་པ་རེད། ཝེ་ཏི་ནམ་གྱི་དད་ལྡན་ཆོས་ཞུ་བ་300གཙོ་བོར་གྱུར་པའི་ཕྱིའི་རྒྱལ་ཁབ་59ནས་ཆོས་ཞུ་བ་བཅར་ཡོད་པ་དང་། སེར་སྐྱ་མང་ཚོགས་ཀྱིས་ཁྱོན་བསྡོམས་མི་4500བརྒལ་བ་གསུང་ཆོས་ལ་ཕེབས་ཡོད་པ་རེད། ཡང་རེས་གཟའ་པ་སངས་ཀྱི་ཉིན་མོར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་ན་ཝི་ཕེ་ལོ་ལ་སྦི་སྦི་སི་དབྱིན་ཇིའི་གསར་འགྱུར་ལས་ཁུངས་ཀྱིས་བཅར་འདྲི་བྱེད་སྐབས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་བོད་ནང་གི་རང་ལུས་མེར་སྲེག་གི་སྐོར་ལ་དྲི་བ་དྲིས་ལན་བྱས་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་ན་ཝི་ཕེ་ལོ་ཡིས་བརྗོད་པ་ལྟར་ན། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་མི་ལེགས་པ་དང་། རང་སྲེག་གི་གནས་ཚུལ་ཧ་གོ་གི་ཡོད་པ་མ་ཟད། དེའི་སྐོར་ལ་བསྒྲགས་གཏམ་ཡང་སྤེལ་ནས། རྒྱ་ནག་གཞུང་གིས་རང་ལུས་མེར་སྲེག་གི་རྩ་བའི་རྒྱུ་རྐྱེན་ལ་རྟོག་དཔྱོད་བྱེད་པའི་རེ་སྐུལ་བྱས་ཡོད་ཞེས་གསུང་བཤད་གནང་ཡོད་པ་དང་། རྒྱ་ནག་གཞུང་གིས་ཁོ་མོ་རྒྱ་ནག་ཏུ་གདན་འདྲེན་བྱས་ཡོད་པ་དང་། སྐབས་དེ་དུས་ངེས་པར་དུ་བོད་ཀྱི་ས་ཁུལ་ཁག་ཏུ་སོང་ནས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཞིབ་དཔྱོད་བྱ་རྒྱུ་ཡིན་ཞེས་དབྱིན་ཇིའི་གསར་འགྱུར་ཁང་གི་བཅར་འདྲི་བྱེད་སྐབས་གསར་འགོད་པར་ལན་འདེབས་བྱས་ཤིང་། ད་དུང་བོད་ནང་གི་བོད་མི་ཚོས་རྒྱ་ནག་གཞུང་གི་སྲིད་ཇུས་ལ་ངོ་རྒོལ་བྱས་ཏེ་མི་119འདས་གྲོངས་སུ་གྱུར་ཡོད་པ་ཧ་གོ་གི་ཡོད། རང་ལུས་མེར་སྲེག་ཚབས་ཆེན་གྱི་ལས་འགུལ་མ་སྤེལ་རོགས་ཞེས་བོད་མི་རྣམས་ལ་འབོད་སྐུལ་བྱས་ཡོད་པ་རེད། བོད་ནས་འབྱོར་བའི་གནས་ཚུལ་ལྟར་ན། རེས་གཟའ་པ་སངས་ཀྱི་ཉིན་ནས་བཟུང་ཡུལ་ཤུལ་གྱི་ཤུ་མ་དགོན་དུ་ཉིན་10ཡི་རིང་ལ་མདོ་ཁམས་འཇམ་དབྱངས་དགུན་ཆོས་ཆེན་མོ་ཚོགས་ཐེངས་14པ་དེ་ཚོགས་འདུག། ཐེངས་འདིའི་འཇམ་དབྱངས་དགུན་ཆོས་ཆེན་མོ་ལ་མདོ་ཁམས་ཀྱི་དགོན་པ་47ནས་དགེ་བཤེས་དང་བླ་གྲྭ་2000ལྷག་འདུ་འཛོམས་བྱུང་སྟེ། མ་འོངས་པའི་ཉིན་10ཡི་རིང་ལ་གདན་ས་ཁག་གི་ཕྱག་ལེན་ལྟར་ཚད་མ་རྣམ་འགྲེལ་གྱི་དགོངས་དོན་ལ་ཐོས་བསམ་དང་འཆད་རྩོད་བྱེད་རྒྱུ་ཡིན་འདུག། 1999ལོ་རྫ་ཆུ་ཁ་བོན་པོ་དགོན་པ་ནས་འགོ་བཙུགས་ཏེ་ད་ལྟའི་བར་དུ་དགོན་པ་13གྱི་ནང་དུ་མདོ་ཁམས་ཀྱི་འཇམ་དབྱངས་དགུན་ཆོས་ཆེན་མོ་ཚོགས་ཡོད་པ་དང་། འདི་ནི་མདོ་ཁམས་ཀྱི་འཇམ་དབྱངས་དགུན་ཆོས་ཆེན་མོ་ཚོགས་ཐེངས་14པ་དེ་ཡིན་པ་རེད། ཡུལ་ཤུལ་ཤུ་མ་དགོན་དགེ་ལྡན་བཤད་སྒྲུབ་དར་རྒྱས་གླིང་ནི་གྲུབ་དབང་མཚོ་སྐྱེས་རྡོ་རྗེའི་རིང་ལུགས་འཛིན་མཁན་གསང་སྔགས་རྙིང་མ་བའི་རྒྱུད་སྡེ་དང་ཐེག་པ་རིམ་པ་དགུ་ལ་མཁས་པའི་དགའ་བའི་བླ་མ་རབ་འབྱམས་པའི་ཕྱག་བཏབ་པ་ཞིག་ཡིན་པ་རེད། ཉེ་ཆར་ཤིན་ཅང་དུ་བྱུང་བའི་མི་རིགས་བར་གྱི་དྲག་སྤྱོད་ལ་ཡ་ལན་སློག་ཆེད། རྒྱ་ནག་གཞུང་གིས་ཆེས་མཐོའི་ཁྲིམས་འཛིན་ལས་ཁུངས་ཀྱིས་བཀའ་རྒྱ་བཏང་ནས་བདེ་སྲུང་སྐོར་གཡེང་བྱས་ཏེ། ས་ཁུལ་དེ་བདེ་སྲུང་བས་མནན་ཡོད་པ་རེད། རྒྱ་ནག་གིས་གཙོ་གཉེར་བྱས་པའི་གསར་འགྱུར་ལས་ཁུངས་ཁག་ཏུ་སྤེལ་བའི་གནས་ཚུལ་ལྟར་ན། ཤིན་ཅང་གི་ཧྲན་ཧྲན་རྫོང་དུ་དྲག་སྤྱོད་ཀྱི་དོན་རྐྱེན་བྱུང་ནས་མི་35བསད་པའི་རྗེས་ཀྱི་ཉིན་གསུམ་གྱི་རྗེས་སུ། རེས་གཟའ་སྤེན་པའི་ཉིན་རྒྱ་ནག་གི་ཆེས་མཐོའི་ཁྲིམས་འཛིན་ལས་ཁུངས་ཀྱི་འགོ་ཁྲིད་མེང་ཅན་ཀྲུའུ་ཡིས་ཤིན་ཅང་གི་ལྟེ་བའི་གྲོང་ཁྱེར་ཝུ་ལུའུ་མུ་ཆི་རུ་ཕེབས་ཡོད་པ་དང་། ཁོང་གིས་ཆུ་ཚོད་24འི་རིང་ལ་བདེ་སྲུང་སྐོར་གཡེང་བྱེད་དགོས་པའི་བཀའ་བཏང་ཡོད་པ་རེད། ཤིན་ཅང་ས་ཁུལ་དུ་ལོ་དུ་མའི་རིང་ལ་ཁ་ཆེའི་ཡུ་གུར་བ་དང་རྒྱ་རིགས་གཉིས་ཀྱི་བར་ལ་འགལ་བ་བྱུང་གི་ཡོད་པ་དང་། པེ་ཅིན་ཕྱོགས་ནས་ཟིང་འཁྲུག་དེ་སློང་མཁན་ནི་རྒྱ་ནག་ཏུ་བཀག་སྡོམ་བྱས་ཡོད་པའི་ཤར་ཏུར་ཀི་སི་ཐན་གྱི་ཁ་ཆེའི་ལས་འགུལ་སྤེལ་མཁན་དེ་ཡུ་གུར་གྱི་འཇིགས་སྐུལ་རིང་ལུགས་པ་ཡིན་པའི་ཉེས་འཛུགས་བྱས་ཡོད་པ་རེད། ཡུ་གུར་ལས་འགུལ་བས་འཇིགས་སྐུལ་གྱི་དྲག་སྤྱོད་དེ་རིགས་ངོས་ལེན་བྱས་མེད་པར་མ་ཟད། དྲག་སྤྱོད་དེ་དག་ནི་རྒྱ་ནག་གཞུང་གིས་ཡུ་གུར་མི་རིགས་ཀྱི་རིག་གནས་དང་དཔལ་འབྱོར་ལ་བཙན་གནོན་བྱས་པའི་མཇུག་འབྲས་ཡིན་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། དེ་རིང་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁ་རི་གྱིས་ཨ་རི་དང་རྒྱ་ནག་ཉི་ཧོང་། ལྷོ་ཀོ་རི་ཡ་རྣམས་བྱང་ཀོ་རི་ཡའི་རྡུལ་ཕྲན་ལས་གྲྭ་མེད་པའི་ཕྱོགས་ལ་མཉམ་འབྲེལ་བྱས་ཡོད་ཞེས། ལྷོ་ཤར་ཨེ་ཤ་ཡའི་རྒྱལ་ཁབ་10ཡི་ཕྱི་སྲིད་བློན་ཆེན་དང་དྲུང་ཆེ་རྣམས་མཚོ་གླིང་རྒྱལ་ཁབ་སྦུ་རུ་ནེའི་ནང་གི་འཚོགས་བཞིན་པའི་ཚོགས་འདུའི་སྟེང་དུ་གཏམ་བཤད་གནང་ཡོད་པ་དང་། རྒྱ་ནག་དང་ཉི་ཧོང་། ལྷོ་ཀོ་རི་ཡ་སོགས་ཀྱི་ཕྱི་སྲིད་བློན་ཆེན་རྣམས་དང་ལྷན་དུ་བྱང་ཀོ་རི་ཡའི་རྡུལ་ཕྲན་སྐོར་ལ་གྲོས་མོལ་བྱེད་རྒྱུ་ཡིན་ཞེས་གསར་འགོད་པར་འགྲེལ་བརྗོད་བྱས་འདུག། All of us, all four of us, are absolutely united. ང་ཚོ་ཚང་མ། ང་ཚོའི་རྒྱལ་ཁབ་བཞི་བོ་ནི་རྩོད་མེད་ཀྱི་སྒོ་ནས་མཉམ་འབྲེལ་བྱས་ཡོད་ལ། བྱང་ཀོ་རི་ཡའི་རྡུལ་ཕྲན་མེད་པ་ལ་ང་ཚོ་ཚང་མ་མོས་མཐུན་ཡོད། རྒྱ་ནག་གི་ཕྱོགས་ནས་ང་ལ་གསལ་བོར་བཤད་སོང་། དགོས་ངེས་ཅན་གྱི་སྲིད་ཇུས་ལག་བསྟར་བྱེད་རྒྱུ་ཡིན་ཞེས་སྐུ་ཞབས་ཇོན་ཁ་རི་གྱིས་འགྲེལ་བཤད་བརྒྱབ་ཡོད་པ་རེད། ཡང་ཨ་རིའི་ཕྱོགས་ནས་ཡོ་རོབ་མཉམ་འབྲེལ་གྱི་ཕྱི་སྲིད་ལྷན་ཁང་གི་འགན་འཛིན་ཨོ་སི་ཏུན་ལ་སོ་ཉུལ་བྱས་ཡོད་པའི་དོན་རྐྱེན་དེ་ཉེ་ཆར་མ་གཏོགས་མ་གོ། འོན་ཀྱང་སྐུ་ཞབས་ཨོ་སི་ཏུན་ལ་ཐུག་ནས་ཁོང་གི་གནད་དོན་ལ་གླེང་མོལ་བྱེད་རྒྱུ་ཡིན་ཞེས་ཁས་ལེན་བྱས་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།